ད་སྔ་རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་སྟེང་དུ་མི་རིགས་དབྱེ་འབྱེད་ཀྱི་སྲིད་ཇུས་རབ་དང་རིམ་པ་མང་པོ་ཞིག་ལག་བསྟར་བྱེད་བཞིན་པའི་གྲས་ནས། བོད་མི་རྣམས་ལ་ཕྱིའི་རྒྱལ་ཁབ་ཏུ་འགྲོ་བྱེད་ཀྱི་ཕྱི་སྐྱོད་ལམ་ཡིག་དང་། ཐའེ་ཝན་དང་ཧོང་ཀོང་སོགས་ལ་འགྲོ་བྱེད་ཀྱི་ལམ་ཡིག་གཞན་མངའ་རིས་སོགས་མཐའ་མཚམས་ས་ཁུལ་དུ་འགྲོ་བྱེད་ཀྱི་ལམ་ཡིག་སོགས་སྤྲོད་ཀྱི་མེད་པ་མ་ཟད། ཐ་ན་མདོ་ཁམས་ཀྱི་ཕྱོགས་ནས་དབུས་ཉི་མ་ལྷ་སར་མཆོད་མཇལ་དུ་འགྲོ་ཚེ་ཡང་། ཆོག་མཆན་ཞུ་དགོས་པའི་འགྲོ་ལུགས་མང་པོ་བརྒྱུད་དགོས་པའི་བཀག་སྡོམ་བྱེད་བཞིན་པ་ནི། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་སྟེང་འགྲོ་འོང་རང་དབང་གི་ཐད་ནས་མི་རིགས་དབྱེ་འབྱེད་བྱས་པའི་དཔེ་མཚོན་གཙོ་བོ་ཞིག་རེད། སྤྱིར་ན་རྒྱ་ནག་གི་རྩ་ཁྲིམས་ཀྱི་དོན་ཚན་4པའི་ནང་མི་རིགས་ཚང་མ་འདྲ་མཉམ་ཡིན་པ་དང་། མི་རིགས་གང་རུང་ལ་མཐོང་ཆུང་དྲག་གནོན་དང་མི་རིགས་མཐུན་སྒྲིལ་དང་མི་རིགས་ཁ་བྲལ་དུ་གྱུར་ངེས་པའི་བྱ་སྤྱོད་ཀྱི་རིགས་བཀག་སྡོམ་བྱ་དགོས་ཅེས་འཁོད་ཡོད་ན་ཡང་། རྒྱ་ནག་སྤྱི་བདེ་ལས་ཁུངས་ཀྱི་ཁོངས་གཏོགས་ཡིན་པའི་འགྲོ་འོང་དོ་དམ་སྡེ་ཚན་གྱིས་བོད་མི་རྣམས་ལ་མི་རིགས་དབྱེ་འབྱེད་ཀྱི་ཕྱི་སྐྱོད་ལམ་ཡིག་གཏན་ནས་སྤྲོད་ཀྱི་མེད་ཅིང་། སྤྱི་ལོ་2015གི་གཡས་གཡོན་གྱི་བར་སྐབས་ཤིག་ལ། བོད་ཀྱི་ས་གནས་ཁ་ཤས་སུ་ཡུལ་སྐོར་སྤྱི་གཉེར་ཁང་དག་ལ་བཙན་གྱིས་ཁག་ཁུར་བྱེད་དུ་བཅུག་ནས། བོད་མི་སྐོར་ཅིག་ལ་ཕྱི་སྐྱོད་ལམ་ཡིག་སྤྲད་དེ་ཐའི་ལེན་ཌི་སོགས་སུ་མཆོད་མཇལ་ལ་འགྲོ་རུ་བཅུག་ཡོད་ན་ཡང་། 2017གི་ལོར་བོད་མི་ཚོའི་ལག་ནས་ཕྱི་སྐྱོད་ལམ་ཡིག་མཐའ་དག་ཕྱིར་བསྡུ་བྱས་པ་མ་ཟད། ལམ་ཡིག་ཁ་ཤས་ཤིག་གཏུབ་ནས་ནུས་མེད་དུ་བཏང་བ་དང་། དེ་ནས་བཟུང་ཡང་བསྐྱར་བོད་མི་རྣམས་ལ་ལམ་ཡིག་སྤྲོད་རྒྱུ་མཚམས་བཞག་ཡོད་པ་རེད། རྒྱ་ནག་གི་ས་ཁུལ་གཞན་ལ་མཚོན་ན། སྤྱི་ལོ་2018གི་ལོ་གཅིག་པོར་སྤྱིར་བཏང་གི་ཕྱི་སྐྱོད་ལམ་ཡིག་བྱེ་བ་གསུམ་དང་ཁྲི་བརྒྱད་སྤྲད་ཡོད་ཅིང་། ད་ལྟའི་བར་རྒྱ་ནག་གི་མི་སེར་དུང་ཕྱུར་2གི་གཡས་གཡོན་ལ་ཕྱི་སྐྱོད་ལམ་ཡིག་སྤྲད་ཡོད་པ་རྒྱ་ནག་ཞིན་ཧྭ་གསར་འགྱུར་ཁང་གིས་ཀྱང་གསར་འགྱུར་སྤེལ་འདུག་ཡིན་ན་ཡང་བོད་མི་རྣམས་ལ་རྐང་བཙུགས་ནས་ཕྱི་སྐྱོད་ལམ་ཡིག་སྤྲོད་ཀྱི་མེད་པ་ནི། མི་རིགས་ལ་དབྱེ་འབྱེད་དང་མཐོང་ཆུང་བྱེད་པའི་བྱ་སྤྱོད་ཤིག་ཏུ་གྱུར་ཡོད། གཞན། རྒྱ་ནག་གི་ཕྱིའི་རྒྱལ་ཁབ་ལ་འགྲོ་འོང་གི་དོ་དམ་ཁྲིམས་ཡིག་ཅེས་པའི་དོན་ཚན་12པའི་ཚན་ཆུང་5པའི་ནང་དུ། རྒྱལ་ཁབ་ཀྱི་བདེ་འཇགས་དང་ཁེ་ཕན་ལ་གནོད་པ་ཡོད་སྲིད་པའི་མི་ཞིག་ཡིན་ཚེ་ཕྱི་སྐྱོད་ལམ་ཡིག་སྤྲོད་མི་དགོས་ཅེས་པའི་ངེས་གཏན་མེད་ཅིང་། ཚོད་དཔག་ཡིན་པའི་ཁྲིམས་ཡིག་འདི་ཡང་རྒྱ་ནག་གིས་བོད་མི་རྣམས་ལ་ཕྱི་སྐྱོད་ལམ་ཡིག་མི་སྤྲོད་རྒྱུའི་རྒྱུ་རྐྱེན་གཙོ་བོ་ཞིག་ཏུ་གྱུར་ཡོད་སྲིད་པ་ཞིག་རེད། དེ་མིན་རྒྱ་ནག་ཏུ་དགོས་མཁོ་ལྟར་གང་འདོད་དུ་ཕྱི་སྐྱོད་ལམ་ཡིག་བླངས་ཆོག་པའི་ས་ཁུལ་ཞིག་དང་། དགོས་མཁོ་ལྟར་གང་འདོད་དུ་ཕྱི་སྐྱོད་ལམ་ཡིག་བླངས་མི་ཆོག་པའི་ས་ཁུལ་ཞིག་བཅས་ས་ཁུལ་རིགས་གཉིས་བཀར་ཡོད་པའི་གྲས་ནས། ལྗོངས་གཅིག་དང་ཞིང་ཆེན་ལྔ་གི་ཁོངས་གཏོགས་ཡིན་པའི་བོད་ཀྱི་ས་ཁུལ་ཡོངས་དང་། ཞིན་ཅང་ས་ཁུལ་བཅས་གང་འདོད་ལྟར་ཕྱི་སྐྱོད་ལམ་ཡིག་བླངས་མི་ཆོག་པའི་ས་ཁུལ་དུ་བཅུག་ཡོད་པ་ཡང་། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་སྟེང་དུ་ལག་བསྟར་བྱེད་བཞིན་པའི་མི་རིགས་དབྱེ་འབྱེད་ཀྱི་གནད་དོན་ཆེན་པོ་ཞིག་རེད། འདི་ལྟར་བོད་མི་རྣམས་ལ་མི་རིགས་དབྱེ་འབྱེད་བྱས་ཏེ་ཕྱི་སྐྱོད་ལམ་ཡིག་མ་སྤྲད་པས། བོད་མི་མང་པོ་ཞིག་ཁྲིམས་མཐུན་གྱི་ཐོག་ནས་ཕྱིའི་རྒྱལ་ཁབ་ཏུ་གཏན་སྡོད་བྱ་རྒྱུའི་ཐོབ་ཐང་དང་གདམ་ག་འཕྲོག་ཡོད་པ་མ་ཟད། བོད་མི་རྣམས་ཕྱི་རྒྱལ་ལ་གཉེན་འཕྲད་དུ་འགྲོ་རྒྱུ་དང་། སློབ་སྦྱོང་ལ་འགྲོ་རྒྱུ། ཡུལ་སྐོར་དང་ཚོང་ལས་གཉེར་དུ་འགྲོ་རྒྱུ་སོགས་ཀྱིས་མཚོན་པའི་མི་ལུས་རང་དབང་གི་ཐོབ་ཐང་ཡོངས་སུ་བཀག་སྡོམ་བྱས་ཡོད་པ་རེད།